བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་དགོངས་འགལ་མེད་པ་བྱེད་ད། རྒྱབ་ལོགས་ཚང་མ་ཟ་ཁང་ཟིང་ངེ་སྒང་ལ་བསྡད་དེ་ཡོད། ཁ་སང་ཅ་ལག་ཡར་དབོར་དགོས་འདི་གའི་ཚང་མ་ད། དབྱེ་བ་ཕྱེ་རོ། ཤོག་སྒམ་ཆེ་འདི་ཚོ་ནང་ཅ་ལག་བཏོན་ནས་ཆུང་བ་ཆུང་བ་ཁྱི་དེའུ་དེའུ་བཟོས་ཡིན་པ་ཚང་མ། ཁྱི་དེའུ་ལ་ནས་མར་བསྐུར་དེའུ་པོ་སི་ཊི་ཨོ་ཕིས་ནས་བསྐུར་དགོས་ར། འོ་དེ་འདྲས་བྱས་ནས་ད་གིན་ནས་བྱེད་དེ་ཡིན་ར། ཁོ་དཀྱིལ་མ་ཅིག་ལ་གཉིད་ཤོར་སོང་། ཁོ་ཅ་ལག་དཀྱིལ་མ་བསྡད་དེ་ཡོད་རེད། ཉ་ཡ་ལ། ཨ་ནི། ཅ་ལག་འདི་ཚོ་ག་ལ་གང་འཚམ་འགྲོ་རྒྱུ་ཚར་སོང་ད། འོ་འདི་དབྱེ་བ་ཕྱེ་ཚར་ཡིན་པ། དེ་ལ་བཞག་དགོས་འདི་ཚོ་དང་ཨ་ནི་མར་བསྐུར་དགོས་འདི་ཚོ་དབྱེ་བ་ཕྱེ་དེ་ཡོད་ར་ད། ཨོ་སི་འགྲོ་རྒྱུ་ཚར་སོང་ད། ཏོག་ཙམ་ཞིག་ལྷག་མ་སོང་ར། ཡིན་ནའི་ངས་ཁ་སང་བསྟན་ཆོས་དབྱངས་ལ་ད་དགུན་ཁ་ང་ཚོ་དེ་བསྡད་ཡོད་ར། སྤྱི་ཟླ་12ཀྱི་ཚེས་30བར་དུ་བསྡད་ཡོད་ར། སོ་ཊར་ཅིག་ཉོས་ཡིན་པ་ཁོ་ལ། ཁོ་རང་གིས་འདི་ལ། གཞན་པ་སོ་ཊར་ཡོད་རྒྱུ་དེ་དཔེ་ཆེན་པོ་འདུག་ར། ཁོ་ལ་བེར་ཁོ་རང་ནང་ལོགས་ལྡེམ་འགྲོ་འདུག་ངེད་ཀྱི་ཕར་སི་ཊི་ཀ་རའི་ནས་སོ་ཊར་ཞིག་མངགས་ཡིན། འདི་ད་ལྟ་སླེབས་ས། བསྟན་ཆོས་དབྱངས་ང་གཉིས་ལན་འགའ་འདྲེན་པ། ད་ད་ག་འདྲ་འདུག་ལྟ་གོ། ཁོ་ཡི་ད་ད་མགོ་ཟིང་ཟིང་ཟིང་། དེ་ལ་གཟུགས་པོ་བཀྲུ་དགོས་ལོ་ཨ་མ། དགེ་རྩ་དབང་ཆེན་ཆུ་ཚོད་བཟོས་ཟེར་འདི་ར། ད་ཁོ་ཅ་ལག་འདི་ཚོ་ཚང་མ་ཕར་ཡག་པོ་ཕྱིན་འགྲིག་ར་ནི་གཟུགས་པོ་བཀྲུ་དགོས་བསམས། ཁ་སང་ནས་ཅ་ལག་ཚང་མ་དེ་ཟུར་ལ་བརྩིགས་བཞག་ཡིན་པ། ཁ་ས་སྟོད་པའི་འདི་ཚོ་དེ་དོ། དེ་ཕ་ཡི་སྒང་ལ་ཤོག་སྒམ་བརྩིགས་བཞག་ཡོད་ར། ཤོག་སྒམ་དེ་གའི་ཚང་མ་ཁ་ཕྱེ་ནས་ཅ་ལག་ཚང་མ་དབྱེ་བ་ཕྱེ་ཟེར། ད་སྟོད་པའི་འདི་ཚོ་དབྱེ་བ་ཕྱེ་ཡིན་ར། ཨ་ནི་ཕར་ཕྱེ་ནས་ད་ཅ་ལག་དེ་མིག་དམར་ལ་ད་ལྟ་ཉལ་ཁྲི་གཅིག་མ་གཏོགས་ཡོད་མ་ར། ད་ཉལ་ཁྲི་ག་རེ་ཟ་མོ། མི་གཅིག་ཉལ་ས་ཉལ་ཁྲི་ཡོད་ཨ། སིང་གལ་བེ་ཌི་གཅིག་ནི་ད་ལྟ་གི་ཡིན་ལ་ཉོ་ཡི་ཡིན་ལ་ཟེར་ར། འོ་འདི་ད་སང་ཉིན་གནངས་ཉིན་སིང་གལ་བེ་ཌི་གཅིག་ཉོས་ན་དེ་རྐང་པ་མཐོ་ས་སང་ཞིག་ཉོས་ན། འདི་བ་ལ་ཨ་ནི་ཡང་ཅ་ལག་འདི་ཚོ་ངེད་ཀྱི་ཅ་ལག་ད་ལྟ་མི་དགོས་ཡ་འདི་ཚོ་དེ་བཞག་གནས་སྐབས་རིང་ལ་ཡང་མཇུག་མ་དེ་བ་ལ་ཡང་ང་དམ་ས་ལ་ཅིག་ལས་ཀྱི་ཤར་ན་ཡང་ང་བེད་སྤྱོད་བཏང་ཆོག་ར། ཐབ་ཚང་གི་ཅ་ལག་དང་ཡང་དགུན་ཁ་གི་སོ་ཊར་དང་འདྲ་ཡོད་ར། སྤྱིར་བཏང་ད་སོ་ཊར་ཆུང་དྲགས་པོ་བཅའ་རྒྱུ་དང་འདི་ཚོ་མང་པོ་ཅིག་ཚང་མ་ཡང་འདི་ལ་ཕྱིན་ཡིན། ག་རེ་ཟ། སྔོན་མ་དེ་བ་ལ་ང་མ་ན་ལི་སྡོད་དུས་སྐབས་སུ་ལ་དུག་ལོག་མཐུག་པོ་ཨ་ནི་དབྱངས་སྒྲོན་གྱི་ཅོ་ཅོ་ངའི་འགྲམ་དེ་གོ་ར། དེ་དུས་ཨ་ནི་དབྱངས་སྒྲོན་གྱི་ཅོ་ཅོ་གི་བསོད་ནམས་ཀྱི་དུག་ལོག་མཐུག་པོ་འདི་ཚོ་བྱས། ང་རང་གི་མཐུག་པོ་འདི་ཚོ་ཚང་མ་ཡར་སྤི་ཏི་དང་ལ་དྭགས་དང་དེ་འདྲ་ལ་ཡར་བསྐུར་གྱི་ཡོད། ཁོ་ཚོ་ཕ་ཡུལ་ལ་གྲང་མོ་འདུག་ཡ། ཨ་ནི་འོ་འདི་ཚོ་ཚང་མ་རས་སྐྱོ་དང་འདི་མ་རེད་ད། ཆུང་དྲགས་རྒྱུ་རེད་ཡ། འདི་ཚོ་ཚང་མ་བསྐུར་གྱི་ཡོད། ཕ་ཡུལ་ལ་དཔེ་ཕན་ཐོགས་ལེ་ད། དམིགས་བསལ་གྱི་དེ་ག་ས་སྤུ་གུ་གི། འོ་དེ་ད་ལོ་ཡོད་ད་ངེད་ཀྱིས་ང་རང་ལ་ཆུང་དྲགས་རྒྱུ་བྱས། མིག་དམར་ཆུང་དྲགས་རྒྱུ། དབྱངས་སྒྲོན་སོ་ཊར་མང་པོ་ཡོད་ར། དེ་གའི་ཚང་མ་ངེད་ཀྱིས་བླུགས་ར། ཨ་ནི་ཕ་ཡུལ་སྤི་ཏི་བསྐུར་རེ་ཕ་ཡུལ་བཞག་བཞག་ཡོད་ད། སྤི་ཏི་དང་ལ་དྭགས་དང་ད་གང་ལུང་ཁུག་དེ་བ་ལ་གནམ་གཤིས་གྲང་མོ་ཡོད་ས་ལ་ཡ། འོ་དེ་བཞག་བཞག་ཡོད། ཨ་ནི་མི་འགྲོ་མཁན་ཡོད་ན་ཨ་ནི་བསྐུར་གྱི་ཡིན་ན་རྒན་ལགས་ཅིག་མངགས་བཞག་ཡོད། འོ་དེ་འདྲ་བྱས་ནས་བཞག་ཡོད། ཨ་ནི་འོ་དེ་གིས་ད་ད་ལྟ་ཡིན་ནའི་ད་ཅིག་དབྱེ་བ་ཕྱེ་ར། ཡང་དགོས་ཡ་དང་མི་དགོས་ཡ་དབྱེ་བ་རུ་ཤེས་བྱེད་འོ་བསམ་ཟེར་ཡ། ཨ་ནི་འོ་དེ་གིས་ད་བསྟན་ཆོས་དབྱངས་ཀྱི་དུག་ལོག་ག་འདྲ་འདུག་ལྟ་བ་ད། ཡ། ཡ་མ། ད་གིན་ནས་ཅ་ལག་དབྱེ་བ་ཕྱེ་དེ་ར་ཟང་ཟིང་ག་ལ་བསྡད་དེ་ར། ཨ་མ་ཁྱེད་རང་ལ་སོ་ཊར་ཅིག་ཉོས་འདུག་ཁ་སང་ཁོ་སོ་ཊར་ཟིང་རྒྱ་དེ་གྱོན་དེ་ར། ཁོ་ར་ཟིང་རྗེ། སོ་ཊར་ཟིང་རྒྱ་དེ་ར། སོ་ཊར་ཟིང་རྒྱ་དེ་ཁ་སང་ཁོ་མ་སྐྱེས་སྔོན་ནས་འདི་ར་ག་རེ་ཟ། བུ་ཡིན་བུ་མོ་ཡིན་ཧ་གོ་མ་ར། ཨ་འདི། ཨ་ཅག་དབྱངས་སྒྲོན་གྱིས་ཁྱེར་སླེབས་ས། དཔེ་དྲོ་འདུག་ད། ཡག་པོ་དཔེ་འདུག་ཡིན་ནའི་འདི་ཡོད་ཡག་པོ་འདུག་ཡ། དྲོ་དྲེད་འདུག་སོ་ཊར་ཟིང་རྒྱ་དེ་གཡོག་རོགས་ཡ། མི་དེ་ཚོ་བུ་མོ་རེད་བུ་མོ་རེད་ལབ་མཁན་སྐད་ཆ་དྲི་མཁན་མང་ཞིག་འདུག་ར། སྤྱིར་བཏང་ད་ཁྱད་པར་ཡོད་མ་ར། ཚོན་ཁྲ་ལ་ཁྱད་པར་ཡོད་མ་རེད་དེ། ཡིན་ནའི་ཡ། ཟིང་རྒྱ་དེ་ཡ། ག་ར་སྤུ་གུ་ཆུང་ཆུང་བུ་མོ་ལ་མང་པོ་གཡོག་གི་འདུག་ཡ། ཨ་འདི་ད་ངེད་ཀྱིས་ཁོ་རང་ལ། ཨ་མས་ཁྱེད་རང་ལ་སྙིང་རྗེ་མོ་ཅིག་ཉོས་ཡོད་འདུག་གཉིས་ཉོས་ཡོད་ར། གཅིག་འདི་ཉོས་ཡོད་ར། གཅིག་ཡང་ད་བད་ག་རེ་གཟུགས་པོ་གང་ཚ་འདི་ཤོང་ཡ་མཚམས་མཚམས་ཕྱི་ལོགས་དེ་བ་ལ་གཅིག་འགྲོ་ན་ར། སོ་ཊར་གཅིག་པུ་མ་ཡིན་པ་གང་ནས་ཕྱིན་ནས་བ་དེ་བར་དུ་རྐང་པ་བར་དུ་ཚང་མ་བཏུམ་ཡས་ཡོད་རྒྱུ་ཞིག་ཉོས་ཡིན་པ། དེ་འདི་ཉོས་ཡིན། ད་ད་ཁོ་གཟུགས་པོ་བཀྲུས་ར་ཉེ་ལ་འདི་ཤོང་གི་འདུག་ཅིག་ལྟ་ར། ཨ་ནི་ཉི་མ་སྐྱེལ་ཀ་མེད་ད། གྱོན་ཚེ་ཐུང་མི་ཚེ་རིང་བསྟན་འཛིན་ཆོས་དབྱངས། སྙིང་རྗེ་ལ་ཨ་མ་ཡག་པོ་དཔེ་འདུག་ང་ད་ཚོན་ཁྲ་དེ་བས་དགའ་སོང་ད། ཨ་མའི་བུ་ཆུང་ཉག་བསྟན་འཛིན་ཆོས་དབྱངས་འདི་ངའི་བུ་འདི་ཉག་ཤ། གྱོན་ཚེ་ཐུང་མི་ཚེ་རིང་། གྱོན་ཚེ་ཐུང་མི་ཚེ་རིང་། ད་ཧ་ཆེ་དྲགས་ཡོད་ད། ཆེ་ད་ཁྲ་ཐོག་མ་རེད་ཡ། ཏིང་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 ། ཏིས་ཅི་ཆེ་དྲགས་ཤི་ར་ཡིན་ནའི་ཁྱད་པར་མི་འདུག་ཏིས་ཆེ་དྲགས་ན་ཡག་འདུག་འདི་ཡི་སོ་ཊར་འདི་ད་ར། དེ་ལ་གྱོན་ན་ཡང་འགྲིག་ཤག་ཡང་གཞིས་ཆགས་དེ་བ་ལ་གནམ་གཤིས་རླུང་བུ་གྲང་མོ་གྱོན་ན་ཡང་འགྲིག་ཤག་ཡང་པོ་འདུག་དེ་ཡང་པོ་བྱས་དྲོ་ཡོང་འདུག་སྤུ་གུ་ལ། མཚམས་མཚམས་ཆར་དུས་དེ་བ་ལ་ཡང་གྲང་མོ་རོ་བསྟན་ན་གྱོན་ན་འགྲིག་ཤག་ད་ལྟ་ཡི་དེ་དྲོ་ཚ་པོ་འདུག་གཟུགས་པོ་བཀྲུས་ཚར་ནས་གཡོག་ལོ་ཨ་མ། ད་ལྟ་ཉི་མར་བཀྲམ་ཤོག་ད་བཀྲུས་མེད་དེ། ཝེ་ཝེ་ཀྱ་མིག་ལ་ཨ་མ་ལག་པ་འཁྱེར་ད། ཡིན་དེ་ཡག་པོ་འདུག་ཉ། དེའོ། དེ་དེ་འཛི་ཆེ་ཡ་ལ་ཨ་སྙིང་རྗེ་ལ། སྣབས་ཏུ་ཙི་ཙི། ཉ། ལེན་པོ་དེ་ཁོ་ལ་ལེན་པོ་དེ། ང་ཚོ་བུ་ཆུང་ལ་ལེན་པོ་དེ་རླུང་བུ་གྲང་དྲགས་ཀྱི་འདུག་དེང་སང་དྷ་རམ་ས་ལ་ལ་ད་གཞི་ནས་ཕྱི་ཟླ་11་གི་ཚེས་ག་ཚོད་ད་7་བརྒྱད་འགྲོ་ཞུ་ར་ད་སློབ་གྲྭ་མ་འགྲོ་ར་ཚེས་གོ་ཧ་གོ་མི་འདུག་ཨ་ནི་འདི་གར་ས། འདི་ལ། 12་ཀྱི་31་བར་དུ་དེ་དུས་ཡང་ཨོ་སི་གྲང་མོ་ཡོད། འོ་འདི་གཉིས་ལྔ་ཡིན་པ་འདི་ད་དཔེ་སྙིང་རྗེ་འདུག་ང་དེ་ཡོད་ན་འདི་ཤི་ད་ད་བསྟན་ཤག་ཨ་མ་འདི་ད་དེ། ཨོ་སྙིང་རྗེ་ལ། སྙིང་རྗེ་ལ། སྒོར་མོ་ག་ཚོད་ཡོད་ན་བདུན་བརྒྱ་བརྒྱད་བརྒྱ་ཞིག་རེད་ཤག་འདི་ལ་ཡ། 800་མ་སིམ་སི་འདྲ་བོ་ཞིག་ན། 900་མ་སིམ་སི་འདྲ་བོ་ཞིག་ན། ག་ཅི་སྒོར་མོ་1000་ལས་ཉུང་བ་རེད་ཤག 700་ཡིན་ན་800་ཡིན་ཅིག་རེད་ཤག་དེ། འགྲིག་གི་འདུག་ཨ་ཡ་སྤུ་གུ་ལ་དཔེ་ཡག་པོ་འདུག་ཨ་མ་བྲོ་བོ་དེ། ཝེ་དེ་ཤུགས་ལ་ཁོ་ཅུ་སུ་དེ་ཀོ་སི་ད་ད། དེ་ཀོ་སི། འདི་ཅེས་བྱ། ཡ། དེ། ཨ་བུ་རི་བོང་ཨ་བུ་རི་བོང་ཁ་བ་འགྲོ་གི་ཡེ། ཡེ་ཡེ་ཡེ་ལ་ཆོམ། ཡེ་ཡེ་ཡེ་ལ་ཆོམ། ཡ་ཆོམ་མ་ཆོམ་ཨ་མའི་པང་ལ་ཧོབ། རེད་ཨ་མ། ད་འདི་ཁ་ལ་ཟ་གི་ལྡན་ཁོ། སྙིང་རྗེ་རེད་ཨ་མ་གཟུགས་པོ་བཀྲུས་ཚར་ནས་གཡོག་གོ་ལོ། ད་ལྟ་འདི་ཉི་མ་ལ་ལྟེམ་གོ་ཨ་མ་ཁྱེད་རང་གཟུགས་པོ་བཀྲུས་གོ། དཔེ་ཡག་པོ་འདུག་དཔེ་སྙིང་རྗེ་འདུག་ད་འདི། ད་ཤོག་ཨ་མ་ལས་ཀ་ལྷག་མ་དེ་ཤོག་ཉེ་ལ་ཁྱེད་རང་གཟུགས་མ་བཀྲུས་གོ། ད་འདི་སོ་ཁྲ་བཙོག་པོ་མ་བཟོས་ཡ་ལ། སོ་ཁྲ་འདི་བཙོག་པོ་མ་བཟོས་ཡ་ལ། སོ་ཁྲ་འདི་བཙོག་པོ་མ་བཟོས་ཡ་ལ། ཨ་མ་པི། ཨ་ལི་ངེད་ལ་སྒུག་དང་ཆེ། ཨ་ཁུ་ཕག་པ་ཆེ། ཨ་ཁུ་ཕག་པ་སྒུག་དང་ཆེ། ཡ་ད་ང་ལས་ཀ་ཚང་མ་ཚར་སོང་། ལས་ཀ་དཔེ་ཡག་པོ་ཚར་སོང་ད་རིང་ཡ། ཅ་ལག་བཏང་དགོས་ཚང་མ་ཕྱི་ལོགས་བཏོན་ཚར་ཡིན་པ། དེ་ཚོ་ནང་བུ་དེ་ད་ཡག་པོ་ཅིག་ཚང་མ་སྒྲིག་ཡིན་ར། ད་གད་རྒྱག་བཅུག་མ་ལྷག་མ་སོང་ད། གད་ཅ་ལག་ཙག་ཙིག་མང་པོ་འདུག་སྔོན་ལ་གད་རྒྱག་མེད་ཡང་ཐལ་ལ་ལང་གི་འདུག་བསྟན་ཆོས་ཡང་གཉིད་ཁུག་སོང་དེ་པར་དེ་དཔེ་ཡག་པོ་བྱུང་སོང་། བསྟན་ཆོས་ཡང་གཉིད་ཁུག་ར་ལས་ཀ་ཡོད་ཡག་པོ་ཚར་སོང་ར། འདི་དཀྱིལ་མ་དེ་ལ་མགྱོགས་མགྱོགས་ང་འབྲས་ཅིག་བཟོས་ཨ་ནི་ད་ལི་ཅིག་བཟོས་ཡིན་པ། ད་ནང་ལ་ཡ་ཙོང་ཊོ་མེ་ཊོ་སྨན་སྣ་རིགས་གར་ཀུ་ཅི་ཡོད་མ་རེད། ཁ་ཅིག་ན་ན་ར་སྟོབས་ལོང་ཡིན་རེད་རང་མ་སོང་དལ་གཅིག་པུ་ཅིག་ཆུ་བླུགས་སི་རི་རྒྱག་ཤེས་ཡིན་པ་ཨ་ནི་ཚ་བླུགས་ཡིན། ཨ་ནི་ངས་སྟོན་འོང་ད་ད་ད་སྐྱ་པ་ཡེ་རོ་ཞིག་འདུག་ར་བྲོ་བ་ཞིམ་པོ་ར་ཞིག་འདུག་ཨ་ནི་ང་ད་ལྟ་དེ་ཟ་ཁང་ནས་འདི་ང་ཡིན། ཇ་ཤ་ཞིག་ང་ཡིན་ཡ་ཇ་ཤ་སྐྲག་སྐྱོ་ཞིག་ཏན་དུ་རི་ཅི་ཀིན་ཅིག་ང་ཡིན་པ་ཟ་ངི་ཞུ་བྲོ་སི་ད་འདྲེ་ད་ལི་མཉམ་དུ་ལ་ཡ་ལག་པ་གས་འགྲོ་གོ་ཞིང་གྲོད་ཁོག་ཡོད་ཏོག་ཆུ་ཚོད་2་པ་ཟིན་འགྲོ་འོང་འདི་གས་ནི་ནང་ལ་ཤ་ཟོས་དེ་ལོང་ཡིན་འདྲེ་མི་འདའ་ཡ། འདི་གི་ད། ཟ་ཁང་འདི་ད་ལམ་སང་སླེབས་སྐར་མ་10་ནང་སླེབས་སོ་ཡ། ང་འདྲེ་ད་ལས་ཚོད་རོ་མ་བྱེད་ནི་ཡ། འོ་འདི་ད་ད་ད་འདི་ཐག་ཉེ་བོ་ར་འོ་འདི་ལམ་སང་འདི་ད་ཉོ་སྔོན་མ་ང་ཕ་གི་སོ་ཁ་ལ་བསྡད་དུས་སྐབས་སུ་ར་ཆུ་ཚོད་ཕྱེད་ཀ་སུ་འགོར་རེད་ཁོང་ཚོ། འོ་འདི་གི་ད་ད་འདི་ད་ལམ་སང་རོ་ཞིག་སླེབས་སོང་འོ་འདི་གི་འདྲེ་ད་ལི་ད་ངས་ཅིག་སྟོན་འོ་སྐྱ་ཕ་ཡེ་འགྲོ་ཞིག་འདུག་ད་དེ་ངའི་འདྲེ་ད་ལི། ད་ལི་ནང་ཁ་ཁེ་ཡོད་མ་ད་ལི་གཅིག་པུ་རེད། འདི་ངེད་ཀྱི་སི་ཊི་ཧར་ནས་ང་ཡིན། ད་འདི་ཅཊ་ནི་ལྗང་གུ་དེ་ཞིམ་པོ་ཞུ་ཡོད་རེད་སི་པན་ལྗང་གུ་དེ། ད་འདི་ད་ང་ཁ་ཕྱེ་མེད་བཙོང་རེད་ཡ། ད་ཁོང་ཚོས་འདི་བསྐུར་ཤག་ས་ལཌ་ང་མེད་ད་ར། གང་ཞིག་མཉམ་དུ་རག་ཡོད་ཟེར་ཞིམ་མདོག་ཁོ་ཞུ་བསྐུར་ཤག་ངེད་ཀྱི་བག་ལེབ་བག་ལེབ་རྐང་གཉིས་ང་ཡིན་པ། དེ་ཟུར་ལ་ད་ག་ཟེར། འོ་འདི་ང་ཡིན་ད་ངའི་ཁ་ལག་འདི་རེད་ད་ང་ཟ་ཡིན་འདུག་གྲོད་ཁོག་ཞུ་ཏོག་བསྟན་ཆོས་ཡང་མ་ལ་སྔོན་ནས་ཁ་ལག་ཟ་ཡིན་པ། ཡང་ཁོང་ང་ཟ་བཅུག་མ་རེད་ཡ་ཁ་ལག་ཡ། སྙིང་རྗེ་ད་གིན་ང་། ལས་ཀ་བྱེད་དུས་ཙམ་པ་ཁོ་ངའི་འདི་དཀྱིལ་མ་སིང་དེ་ལ་བླུགས་ནས་བཞག་ཡིན་པ་ཨ་ནི་ལག་པ་ལ་རྩེད་མོ་རྩེ་འགྲོ་སྤྲད་ཡིན་ད་ར། ག་རྗེས་ནས་ང་ཡོད་བྲེལ་བ་ཤོར་ས། བེད་ཁོ་འདི་ནང་འཛུལ་ལས་ཀ་བྱེད་སོང་། ཁོ་ལ་གཅིག་བལྟས་ནས་ར་ཁོ་རང་ངོ་རྩེད་མོ་རྩེ་འདི་རེད་ཤག་ཁོ་རང་ཁོ་རང་སྐད་ཆ་ཡང་མ་རྒྱག་ནས་ཡ། སྤུ་གུ་ཡོད་ཡག་པོ་འདུག་སོ་སོ་སྤུ་གུ་ཡག་པོ་འདུག་ལས་བྱ། ཁོ་རང་ཁོ་རང་འདི་དཀྱིལ་མ་དེ་ལ་འདི་བཞག་ར་རྩེད་མོ་ལོ་རྩེ་ཀྲོག་ཀྲོག་བཏང་ཡང་འདི་གཅིག་ཁྱེར་འདི་གཅིག་ཁྱེར་དེ་དེ་ཞིག་ཁོ་རང་གཅིག་པུ་བཞུགས་ཡ། ང་ད་ཡོད་ཡག་པོ་མཐོང་སོང་ད་ཁ་ཅིག་ན་ང་ད་ཡ་ཆི་ལུང་འོ་རང་མ་འདི་ཚང་མ་ཅ་ལག་ར་ད་གི་ཡ་ས་ཚང་མ། གཅིག་ད་ཇ་ཙི་གར་ཡང་ཀོ་ཡ་ཆུ་མང་དུ་ཆུ་དེ་པ། ད་འདི་ཆུ་ཚོད་2་པ་ཟིན་སོང་ད། གཞི་ནས་ཚར་སོང་ལས་ཀ་ཁོ་དེ་གཉིས་ནི་ཉལ་ས་འགྲོ་འགྲོ་དེ་བཞིན། ད་སི་རི་གས་རང་མ་སི་རི་གས་ན་གཉིད་ཚིག་གིར་བསམ་ས་ཡ་གཉིད་ཚིག་ན་ཡང་ཁོ་ཁ་ལག་ཟ་བཅུག་མ་ར་ང་། ད་མི་ཆུང་ཆུང་ཞིག་དང་བཏང་བཞག་བཞག་ཡིན་པ། ཡག་པོ་ཚོས་བཞག་ད་ཁ་ལག་ཟ་ཡ་འདུག་གྲོད་ཁོག་ཞུ་ཏོག་ཙམ། ཨོ་ད་གཞི་ནས་ཚར་སོང་ད་ནང་དེ་གས་དེ། འགྲིག་ཚར་བ་འགྲོ་སྐད་ཆ་རུ་རེད་ད། ཅ་ལག་དེ་གས། ད་ད་འདོད་སང་ཉིན་ནས་ཏིས་ཅིག་དབྱེ་བ་ཅན་ཡིན་པ། བསྟན་འཛིན་དབྱངས་སྒྲོན་སླེབས་སོང་ར། ཨ་ནི། དེ་ཆེ་ཡང་གཟུགས་པོ་ཞིག་བཀྲུས་ཡིན་པ་སྙིང་རྗེ་ཁོ་ཉལ་སོང་ད། གཉིད་སྐྱིད་པོ་ཞིག་ཁུག་སོང་ད་ང་ཡི་གཟུགས་པོ་ཞིག་བཀྲུ་བ་དྲན། མགོ་བཀྲུས་གཟུགས་པོ་བཀྲུས་བྱས་ཡིན་པ་དུག་ལོག་བརྗེ་པོ་བརྒྱབ། ནི་འོ་ད་གི་སློབ་གྲྭ་གྲོལ་ནས་རྒན་བསྟན་ཉི་མ་སླེབས་སོང་། རྒན་བསྟན་ཉི་མ་རོགས་པ་བྱེད་སོང་། དེ་ཚང་མ་གཙང་མ་བཟོ་རོགས་བྱེད། ང་ཚོ་གཉིས་ཀ་ཧ་རུ་བ་རུ་བྱེད་ཡིན་པ། ཚར་སོང་། རྒན་ཉི་མ་དེ་རྒན་ཉི་མ་ད་ལྟ་རང་ལོག་སོང་། ད་ལྟ་བསྟན་འཛིན་དབྱངས་སྒྲོན་སླེབས་སོང་། ད་ལས་ཀ་ཡག་པོ་ཚར་སོང་། སྟོད་པོ་ན་ས་ཨ་མ། ད་གིན་ནས་ཏིས་དེ་ལོང་འགྲོ་ཞེ་དྲག་རག་མ་ས་ཡ་འོང་དེ། ཡིན་ནའི་ལས་ཀ་ཡག་པོ་ཚར་སོང་ད། ད་སང་ཉིན་གཟའ་པ་སངས་བྱས་གནངས་ཉིན་ཀ་གཟའ་སྤེན་པ་ཉི་མ་རོ། སྤེན་པ་ཉི་མ་ཉི་མ་གཉིས་གུང་སེང་ཡོད་ར། འདི་ལ་ནི་ཡང་ཅ་ལག་ད་དུང་ལྷག་མ་ཚོ་མིག་མ་ཚུམ་ཅུ་ཡོད་ར་གུང་སེང་། ཨ་ནི་རྒན་ཉི་མ་ལི་ར་ང་ཚོ་གསུམ་འདི་འཆར་གཞི་ཞིག་བཏིང་ཡིན་པ། ཅ་ལག་འདི་གའི་གོ་བཞག་གོ་མེད་འོ་འདི་ཚང་མ་ཡག་པོ་ཅིག་སྒྲིག་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཡང་བསྐྱར་མཇལ་ཡོང་། ད་བརྙན་ཐུང་དེ་མང་ང་སླེབས་དོ་ཧོ་རེད། རྣམ་པ་ཚོ་གཟིགས་རོགས་གནང་། ཁོར་ཟུག་ཟུག་དེ། བསྟན་ཆོས་ཡང་ཁ་ཅིག་ཨོ། བསྟན་ཆོས་ཡང་ད་གི་གཟུགས་པོ་བཀྲུས་ར་གཉིད་ཁུག་སོང་། འོ་འདི་རེད། ཨ་ནི་ད་ཏེས་ནི་མིག་མ་ཚུམ་ཅུ་ལི་ཡོད་རེད། མིག་མ་ཚུམ་ཅུ་དེང་སང་ཆུ་ཚོད་ཐོད་པ་འདི་ཡོད་ལ་ལས་ཀ་གྲོལ་ཚར་ན་ཡང་ཡོད། ཨོ་ཝར་ཊའིམ་ལས་ཀ་བྱེད་ཀྱི་ཡོད་ལ་ས། ཆུ་ཚོད་1-2་འགྲོ་ཞིག་ཁོང་ཚོ་ལས་ཀ་ཐོད་པ་བྱེད་ཀྱི་ཡོད་ས་རེད། འོ་འདི་བྱས་ད་ང་གཟུགས་པོ་ཞིག་བཀྲུས་ནི་ལྷོད་ལྷོད་ཉལ། ཁ་ལག་ནི་ཉིན་གུང་གི་ཁ་ལག་འབྲས་དང་ལི་བཟོས་རྒྱུ་ལྷག་མ་ཡོད་ར། འོ་འདི་ཟ་ཡ་རེད། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།